ད་ཁྱེད་རྣམ་པ་གི་ད་བར་ཅིག་ག་གོ་དྲི་ལྷག་པར་ད་འདི་བརྡ་སྤྲོད་ཡིན་ན་ར་འདྲ། དཔེར་ན་བརྡ་སྤྲོད་ཀྱི་ནང་ནས་འདི་བདག་སྒྲ་ལྟ་བུ་ཟིག་ཡིན་ན། བདག་སྒྲ་ལྟ་བུར་མདོ་དབུས་ཁམས་གསུམ་གྱི་བ་གི་བདག་སྒྲ་འདི་བཀོལ་སྤྱོད་ཀྱི་ལ་ཁ་ན་དཔེ་སྐྲུན་ཁང་ཡིན་ན་འདྲ། རྩོམ་པ་པོ་ཡིན་ན་འདྲ། དེ་གཞུང་ཚབ་ཀྱི་དེ་ལས་ཁུངས་ཡིན་ན་འདྲ། བདག་སྒྲ་གི་གནད་དོན་འདི་ཧ་ཅང་བ་གི་རྙོག་དྲ་རེད་མོ། ཁྲིད་རྒྱུན་གྱི་ལ་ཁ་དང་མ་གྲྭ་ས་བཟོ་ཡིན་ན་ཁྲིད་རྒྱུན་གྱི་ལ་ཁ་ནས་མ་འདྲ་ཟིག་ཨ། དེ་ད་དེ་དབུས་གཙང་བ་ལྟ་བུ་ཟིག་ན་སི་ཏུ་པཎ་ཆེན་གྱི་ལུགས་ལྟར་བ་སོང་མོ། དེའི་དོན་གྱི་ད་སི་ཏུ་པཎ་ཆེན་ཡིན་ན་བདག་སྒྲ་བ་གི་ཕྲད་རང་དབང་ཅན་རེད་མོ། བདག་སྒྲ་པ་ཁེར་རོ་མ་གཏོགས་མེད་གི་མོ། སི་ཏུ་པཎ་ཆེན་གྱི་ལུགས་ཡིན་ན་པ་ར་པོ་གཉིས་ཀ་མ་གཏོགས་ཕྲད་ཡོད་ནི་མ་རེད། དེ་ན་པ་པོ་གཉིས་ཀ་ད་དེ་ཁེར་རྟགས་མེད་པས་ན་ད་ཁེར་གི་ཕྲད་རང་དབང་ཅན་རེད་ཟེར་ཆོག་ག། འདི་ན་གྲྭ་ཏུ་རིན་ཆེན་དོན་གྲུབ་ཡིན་ན་ཕྲད་གཞན་དབང་ཅན་རེད། ཁེར་གི་ཕྲད་བཞི་ཡོད་གི། པ་བ་པོ། དེ་ཅན་དུ་བཞི་བོ་རེད་ལ། དེ་ནས་དངུལ་ཆུ་ཆོས་བཟང་ལྟ་བུ་ཟིག་ཡིན་ན། ཕྲད་བརྒྱད་ཡོད་གི་མོ། འདི་དབྱངས་ཅན་ངག་དབང་འདི་ལྟ་བུ་ཟིག་ཡིན་ན་ཕྲད་དྲུག་ཡོད་གི་མོ། དེ་དང་ནི་ད་མཁས་པ་སོ་སོ་གཅིག་ན་ཕྲད་གི་མང་ཉུང་གི་ལ་ཁ་ནས་ཁྱད་པར་ཡོད་གི། གཉིས་ན་འདི་ཕྲད་རང་དབང་ཅན་ར་གཞན་དབང་ཅན་ཡིན་མིན་གི་ལ་ཁ་ནས་ཡང་ཁྱད་པར་ཡོད་གི། དེ་ནས་འུ་ཆོ་ད་ལྟ་དབུས་གཙང་ལྟ་བུ་ཟིག་ཡིན་ན་ད། བ་དེ་གི་ནས་པ་ཟེར་ལབ་གོ་ཁ། འོ་ན་ཨ་མདོ་ཡིན་ན་བ་ར་པ་གཉིས་ཀ་གི་སྒྲ་ཡི་དུ་ཡང་ཁེར་རེ་ཁེར་རེ་ཡོད་གི། དེ་དང་ན་ད་ད་ལྟ་ལྷག་པར་དུ་ད་བར་ད་དཔེ་སྐྲུན་ཁང་ར་རྩོམ་སྒྲིག་ཁང་ར། ད་རྩོམ་པ་པོ་ར་འདི་ད་བདག་སྒྲ་དེ་ཚོ་ད་ཧ་ཅང་རྙོག་དྲ་ཡོད་གི་ཡ། དེ་ཡི་དང་དེའི་ཐད་ནས་བཟོ་བྲིས་ན་ར་ཆོག་གོ། དེ་བཞིན་འུ་ཆོས་ད་ཞིག་བཤད་གོ་ནོ་འདི་ནས་ཅིག་བསྡུས་བརྗོད་ཀྱི་རྒྱན་ཟེར་རྒྱུ། ཕུལ་བྱུང་གི་རྒྱན་ཟེར་རྒྱུ། ད་ཞིག་གི་ཅིག་སྦྱངས་བཏང་ནོ་གི་ནང་ན་ད་ལྟ་རྒྱུ་སྐོར་ཟིག་ཡོད་གི། ཁྱེད་རྣམ་པ་གི་ཉམས་ཟིག་ཤོག་འདི་ཐད་ཀྱི་རྒྱུ་ཆ་དུ་ཅིག་འཚོལ་དུ་ཤེས་ར། དེ་སློབ་ལོ་གི་དཔྱད་རྩོམ་ཡིན་ན་ར་འགྲིག་རྒྱུ་རེད། དེ་མཐར་ཕྱིན་དཔྱད་རྩོམ་ཡིན་ན་ར་འགྲིག་རྒྱུ་རེད། ཨ་ལེ་ད། སྐབས་དེ་ཟིག་ཐོན་དུས་ས་སོ་ཨ་ཁུ་ཀི་ཁ་ཐོན་དུས་ད་བ་གི་མི་བ་གི་ད་སྔོན་ཟིག་གི་གྲ་སྒྲིག་ཡིན་ན་འགྲིག་གི། ཡ་ད་ནས་ཕྱིན་འདི། དོན་རྒྱན་35འི་ནང་གསེས་16པ་རིམ་པ་ཅན་གྱི་རྒྱན་ཟེར། ད་རིམ་པ་ཅན་གྱི་རྒྱན་འདི་ལ་ནང་གསེས་ཡོད་པ་མ་རེད། ད་ཁིར་གི་གཅིག་པོ་མ་གཏོགས་ཡོད་ནི་མ་རེད། རིམ་པ་ཅན་ཟེར། ད་འདི་ཁིར་གི་ཁ་བྱང་གི་ནང་ན་ར་ཆོ། བཤད་ལས་བཞག་གོ་གི། གོ་རིམ་ངེས་ཅན་ཟིག་ཡོད་ནི་ཟིག་རིམ་པ་ཅན་ཟིག་གོ་ཀ། ཨ་ལེ་རིམ་པ་ཅན་ཟེར་འདི། ཚིག་གི་ངོས་ཟིན་ལ་བཀོད་པའི་བརྗོད་བྱའི་དོན་གྱི་གོ་རིམ་དང་མཐུན་པར་མཚོན་བྱེད་ཀྱི་དཔེ་རྣམས་རིམ་པ་མ་འཆོལ་བར་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། ཚིག་ངོས་དང་ཡང་ན་ཚིག་ཟིན་ལ་བཀོད་པའི་བརྗོད་བྱའི་དོན་གོ་རིམ་དང་ལྡན་པའི་སྒོ་ནས། མཚོན་བྱེད་ཀྱི་དཔེ་གི་ནས་རིམ་པ་མ་འཆོལ་བར་དེ་གི། དོན་གོ་རིམ་ལྟར་གི་ཡོད་ནོ་དེ་དཔེ་གི་ནས་གོ་རིམ་ལྟར་གི་འཇོག་དགོས་གི་མོ། དེ་དང་ན་སྔ་ན་ཆི་འདི་མོ་ཟིག་བཤད་མྱོང་བ་ད་ཆི་ཟིག་ཡིན་འདྲ། ཨོ་ལེ་ཕྲེང་བ་ཅན་གི་དཔེ་རྒྱན་32གི་ནང་གི་ཕྲེང་བ་ཅན་གི་དཔེ་ཟེར་གྱི་ཟིག་ཡོད་ལ། ཕྲེང་བ་ཅན་གི་དཔེ་ད་ཆི་མོ་དེ་ར་འདི་གཉིས་ཨ་འདྲ་གི། ཁྱད་པར་ཡོད་ཀྱི་རེད་ན། ཨོ་ལེ། ཕྲེང་བ་ཅན་གི་དཔེ་ཡིན་ན་སྔོན་མ་སྔོན་མ་དཔེ་དང་ཕྱི་མ་ཕྱི་མ་དོན་ཡིན་མོ། ཡིན་ད། མ་ཟད་ད་རུང་ཁིར་གི་ནང་ན་མཚུངས་གསལ་གི་སྒྲ་ཡོད་ཀྱི་རེད་རེད་ལ། མཚུངས་གསལ་གི་སྒྲ་ཡོད། དེ་ནི་ད་འདི་ནས་རིམ་པ་ཅན་གི་རྒྱན་ཟེར་དོན་ད་ཁིར་གི་ནང་ན། གཅིག་མཚུངས་གསལ་གི་སྒྲ་མེད་གི། ཁིར་གཉིས་ཀྱི་ཁྱད་པར་དེ་རེད། གཉིས་རབ་རྟོག་གསལ་བྱེད་ཀྱི་སྒྲ་ཡོད་གི། མཚུངས་གསལ་གི་སྒྲ་མེད་གི་ར་རབ་རྟོག་གསལ་བྱེད་ཀྱི་སྒྲ་ཡོད་གི། འདི་རིམ་པ་ཅན་གྱི་རྒྱན་གྱི་ནང་ན། ཁིར་གཉིས་ཀྱི་ཁྱད་པར་གཅིག་དེ་རེད། ཁྱད་པར་གཉིས་སྐབས་འདི་ནས་ཁིར་གི་བརྗོད་བྱའི་དོན་གོ་རིམ་ཆི་གི་ཡོད་ན་བརྗོད་བྱེད་ཀྱི་དཔེ་གི་ནས་གོ་རིམ་དེ་གི་ཟེར་གོ་གི། དེ་ལྟ་ན་ཕྲེང་བ་ཅན་གྱི་དཔེ་ཡིན་ན་དཔེ་སྔོན་མ་དང་དོན་ཕྱི་མ་ཡིན་ན་དོན་རྗེས་མ་རེད། འོ་ན་འདི་ནས་དོན་སྔོན་མ་དང་དཔེ་ཕྱི་མ་རེད། ཁིར་གཉིས་ཀྱི་ཁྱད་པར་དེ་ཡང་གཅིག་རེད་ལ། ཨོ་ཡ། དེ་དང་ན་ད། ཚིག་གི་ཟིན་ལ་བཀོད་པའི་བརྗོད་བྱའི་དོན་གྱི་གོ་རིམ་དང་མཐུན་པའི་སྒོ་ནས་རྗོད་བྱེད་ཀྱི་ཡང་ན་མཚོན་བྱེད་ཀྱི་དཔེ་གི་ནས་རིམ་པ་ལྟར་དུ་བཀོད་པ་དེ་མོ་ཟིག་ད་རིམ་པ་ཅན་གྱི་རྒྱན་ཟེར་གོ་ཁོ་ད་ཟེར། ད་ནི་རྩ་བའི་དཔེར་བརྗོད། ཁྲིས་ལ་ཆུར་ནི་རབ་ཞུགས་མ་ཟེར། གཞུང་ལ་ལ་གི་ནང་ནས་ཆུ་ལ་ཁྲིས་ནི་རབ་ཞུགས་མ་ཟེར་ཡོད་ཚ་ཡོད། ཨོ་ལེ། ད་དོན་དམ་པའི་འདི་ནི་ཁྲིས་ལ་ཟེར། ཁྲིས་བྱེད་པའི་ཆེད་དུ། ད་དཔེར་ན། ཁྲིས་ལ་ཞུགས་ཟེར། དུག་ཟེར་འཇོག་རྒྱུ་ན་འདི། དགོས་ཆེད་ཟིག་རེད་མོ། ཁྲིས་བྱེད་པའི་ཆེད་དུ་ཆུ་ནང་ང་ཞུགས་ནི་རེད་ལ། ཆུ་རྐྱལ་ནི་རེད་ལ། དེ་དོན་གི་འདི་དགོས་ཆེད་ཟིག་རེད་ལ། ཨོ་ཡ། ཁྲིས་ལ་ཆུར་ནི་རབ་ཞུགས་མ། ཆུ་ལ་ཆུ་ནང་དུ་ཟེར་ནོ་ཆུར་ཟེར་དོན་ཁིར་གི་ག་ནས་ཡང་ལ་དོན་གི་ཕྲད་ཡོད་གི་མོ། ཆ་ཞབས་ཀྱུ་ཆུ་ར་བཞག་ཆུར་ར་བཞག་བཞག་ནོ་ཀ་ལ་དོན་གི་ཕྲད་རེད་ལ། ཨོ་ལེ། ཁྲིས་ལ་ཆུར་ནི་རབ་ཞུགས་མ་ཟེར། དེའི་རྒྱུན་དུ་ཁྲིས་བྱེད་པའི་བུད་མེད་ཟིག་ག་ད་བཤད་གོ་གི། དེའི་རྒྱུན་དུ། ད་ཁྲིས་བྱེད་གོ་ཁྲིས་ཟོ་ད་རྒྱལ་པོ་གི་བུ་མོ་ལ་སོགས་པ་དེ་རྒྱུན་དུ་ཆུ་ཞུགས་གི་ར་ཁྲིས་བྱེད་གོ་ནོ་ད་བཤད་གོ་གི་མོ། ཁྲིས་ལ་ཆུར་ནི་རབ་ཞུགས་མ། ཁྱོད་ཀྱི་འཛུམ་མིག་གདོང་མཛེས་ནི། ཀུ་མུད་པདྨ། ཨོ་ཀུ་མུད་ཨུཏྤལ་པདྨ་ལས། བརྐུས་པར་ངེས་སོ་ཆོམ་རྐུན་མ་ད་ཟེར་ད། དེ་ན་ད་འདིའི་ནང་གི་བརྗོད་བྱའི་དོན་སྔོན་མ་སྔོན་མ་བཀོད་པའི་བརྗོད་བྱའི་དོན་གང་རེད་ཟེར་ན། ཁྱོད་ཀྱི་ད་གི་ཞུགས་མ་རབ་ཞུགས་མ་ཟེར། རབ་ཏུ་ཞུགས་མ་ཟེར་གོ་ནོ་རབ་ག་ནང་ན་ཆི་ཟིག་ཡོད་གི་ཟེར་ན། དེའི་རྒྱུན་དུ་ཐེངས་མ་ གཅིག་གཉིས་ཟིག་མ་ཡིན་པར་དུས་རྒྱུན་དུ་ཆུ་ནང་ཞུགས་ཀྱི་དོན་དུ་ད་རབ་ཏུ་ཞུགས་པ་ཟེར། ཆུ་ནང་ན་རབ་ཏུ་ཞུགས་པ་ཟེར་དང་ཚིག་ཟིག་རེད་ལ། ན་རབ་ཞུགས་མ་ཟེར་དང་ན་བདག་སྒྲ་བཞག་བཞག་གོ་ཁ། བུད་མེད་ཟིག་བྱ་གོ་ཁ། ཨ་ཡ། ད་སྤྱིར་བཏང་གི་ཡིན་ན་བདག་སྒྲ་ལ་ཕོ་མོ་གི་དབྱེ་བ་ཡོད་ནི་མ་རེད་དྲ་རེད། ད་འདི་ནས་འདི་ལྟ་བུ་ཟིག་ན་ཡང་ཡོད་ས་རེད། ཡོད་ནི་རེད། དཔེ་འཇོག་རྒྱུ་ན་ཅི་མཛེས་མ་ཟེར་དང་ན་མཛངས་མ་ཟེར་དང་ན། དེ་བུད་མེད་སྟོན་གོ་གི། དེ་སྐྱེས་པ་མི་སྟོན་གི་རེད་ལ། ཨ་ཡ། ད་དེ་ལ་ཁ་ནས་ར་དེ་རེད་ཡ། ཙི་གེ་ཟིག་རྙོག་དྲ་ཡོད་ནི་རེད། བདག་སྒྲ་གི་ནང་ན་རྙོག་དྲ་ཟིག་ཡོད་གི་ཟེར་དོན་དེ་རེད། དེ་ཅན་གོ་ཡིན་ན་ར་ད། དཔེར་ན་ཨ་ཁུ་དཔའ་རིས་སངས་རྒྱས་ལྟ་བུ་ཟིག་ན་སློབ་མ་བླ་མ། དེ་ནས་ཆི་ཟིག་ཡིན། ཇ་མ་ལ་སོགས་པ་ཡིན་ན་དེ་གང་གི་མིང་གི་ཆ་ཤས་རེད། བདག་སྒྲ་མ་རེད་གསུང་གོ་གི་མོ། ཨ་ཡ། ད་དེ་ཚོ་ཙི་གེ་ཟིག་རྙོག་དྲ་ཡོད་ནི་རེད། དེ་ན་ད་ཁིར་གི་འདིའི་ནང་ནས་བཤད་གོ་ནོ་ཁིར་གི་བརྗོད་བྱའི་དོན་གོ་རིམ་ལྟར་ར་གོ་ནོ་གང་རེད་ཟེར། འཛུམ་མདངས། ད་གི་བུ་མོ་དེའི་འཛུམ་མདངས་རེད་ལ། དུས་རྒྱུན་དུ་ཁྲུས་བྱེད་གོ་ནོ་བུ་མོ་དེའི་འཛུམ་མདངས་དང་མིག་དང་གདོང་གི་མཛེས་པ་དེ་རིམ་གྱིས་མཚོན་བྱེད་ཀྱི་དཔེ་གང་བཀོད་བཏང་ཟིག། ཀུ་མུད་དྲ། ཨུཏྤལ་དྲ་པདྨ་གསུམ་པོ་བཞག་བཏང་ཟིག་མོ། འཛུམ་མདངས་ཀུ་མུད་ཀྱི་དཔེ་རེད། ཨ་ལ་ཀུ་མུད་ཀྱི་མཚོན་ནོ་གི། མིག་ཨུཏྤལ་གྱི་མཚོན་ནོ་གི། གདོང་པདྨ་གི་མཚོན་ནོ་གི་རེད་ལ། དེ་དང་ན་ཁིར་གི་གོ་རིམ་དང་བཅས་སྒོ་ནས་བཀོད་ཡོད་གི། ཀུ་མུད་ཨུཏྤལ་པདྨ་ལས་སྐྱེས་པར་ངེས་སོ་ཟེར། ངེས་སོ་ཞེས་པ་ངེས་ཀ་ར་རྟགས་གསལ་ཞིག་གི་སྒྲ་རེད་མོ། ད་གཞུང་ལ་ལ་ན་གཟུགས་ཅན་མ་ཟིག་ཟེར་ཡོད་ས་ར་ཡོད། ད་འདི་ནས་ཆོམ་རྐུན་མ་ཟེར་ཡོད་ནོ། དེ་དང་ན་ད་བརྐུས་ནི་ཟིག་དང་འདྲ་གི་མ་ཟེར་ཟིག། ཨོ་ལེ། ཁྱོའི་མིག་གི་མཛེས་པ་དང་གདོང་གི་མཛེས་པ་དང་འཛུམ་མདངས་གི་མཛེས་པ་འདི་ཐམས་ཅད་ཀོ་མེ་ཏོག་ཨུཏྤལ་དྲ་ཀུ་མུད་དྲ་པདྨ་ནས་བརྐུས་བཏང་ནི་ཟིག་རིག་གི་ཟེར། བརྐུས་བཏང་ནི་དང་འདྲ་གི་ཟེར། དེ་མ་ཟེར་ཟིག། བརྐུས་བཏང་ནི་རེད་ཟེར་བཏང་ཟིག་མོ། དེ་དང་ན་ད་འདི་ནས་ངེས་སོ་ཞེས་ངེས་ཞེས་པ་ར་རྟགས་གསལ་ཞིག་གི་སྒྲ་རེད། དེ་ན་ད་འདི་ཁྲུས་བྱ་བའི་ཆེད། ཨོ་དེ་ཀྱེ་གཟུགས་ཅན་མ་ཞེས་བོས་ནས། ཁྲུས་བྱ་བའི་ཆེད་དུ་མེ་ཏོག་གི་རྫིང་བུའི་ནང་དུ་ཞུགས་པ། ཁྱོད་ཀྱི་གདོང་གི་འཛུམ་པའི་མཛེས་པ་དང་། མིག་གི་མཛེས་པ། གདོང་གི་མཛེས་པ་ཞེས་དཔེ་ཅན་གྱི་རིམ་པ་མང་བོ་སྔོན་དུ་བསྟན་ནས། དེའི་གོ་རིམ་ལྟར་མཚོན་བྱེད་ཀྱི་དཔེ་ཀུ་མུད་དང་ཨུཏྤལ་དང་པདྨ་ལས་ཞེས་རིམ་པ་བཞིན་དུ་བཀོད་པའི་མཐར་བརྐུས་སོ་ཞེས་དཔེ་གསལ་བྱེད་དང་། ངེས་ཞེས་ར་རྟགས་གསལ་བྱེད་ཀྱི་སྒྲ་སྦྱར་བའི་སྒོ་ནས་བརྗོད་པ་ལྟ་བུ་ཡིན་ཟེར་གོ་ནོ། དེ་ན་ད་ལྟ་ཞིག་འདིའི་ནང་ནས་ཆི་ཟིག་ཤེས་དགོས་གི་ཟེར་ན། འོ་ད་རིམ་པ་ཅན་གྱི་རྒྱན་དང་ཕྲེང་བའི་དཔེ་གཉིས་ཀྱི་ཁྱད་པར་ཅིག་ཤེས་གི། གཅིག་ཁིར་གི་གསལ་བྱེད་ཀྱི་སྒྲ་གི་ཁྱད་པར་ཡོད་གི། གཉིས་དཔེ་དོན་གྱི་སྔ་གཞུག་གི་ཁྱད་པར་ཡོད་གི། དེ་ནས་བོད་མཁས་ཀྱི་དཔེར་བརྗོད། སྦྲང་བྱའི་ཁུར་གྱིས་ཡོངས་སུ་ངལ་གྱུར་པའི། ལུས་ཅན་ཁྱོད་ཀྱི་མགོ་སྐྱེས་འདྲེན་བྱེད་ལས། ཟླ་ཉི་ནམ་མཁའི་མེ་ལོང་ཡོངས་བཞུ་བའི། ཞི་མོས་ཞུགས་པར་ངེས་སོ་བགྲེས་པོ་ལགས། རྒན་པོ་ལོ་ལོན་ཟིག་ག་བཤད་གོ་ཁ། ཨ་ཡ། རྒན་པོ་ལོ་ལོན་ཟིག་ག་བཤད་གོ་གི། ད་གི་སྦྲང་བྱའི་ཁུར་གྱིས་ཡོངས་སུ་ངལ་གྱུར་པའི་ཟེར། སྦྲང་བྱ་ད་ལོ་དུ་མ་འགོར་སོང་ནོ། སྦྲང་བྱའི་ཁུར་ཞེས་པ་གི། ད་ལོ་མང་ང་ཟིག་འགོར་སོང་། ད་ཁུར་གི་ལོ་70 80ཐོན་བཏང་ཟིག་ཨ། ཨ་ཡ། ད་ལོ་སོགས་གི་ལོ་ཟླ་དུ། ལོ་ཟླ་ཚེ་ཞག་དུ་སོགས་གི་སོགས་གི་སོགས་ད་ཁུར་གི་ལོ་ཚད་ངེས་ཅན་ཟིག་ག་ཐོན་འདུག་གི། ཡོངས་སུ་ངལ་གྱུར་པའི་ཟེར། ད་ཁུར་བོ་བརྗོད་ན། དེ་ངལ་བ་རེད། སྦྲང་བྱའི་ཁུར་ཟེར། ད་འདིར་སྦྲང་བྱ་ཡིན་ན་སྤྱིར་བཏང་གི་གཟུགས་མེད་ལྐོག་གྱུར་གྱི་དངོས་པོ་ཟིག་རེད་དྲ། དེ་ཁུར་གྱིས་ཟེར། སྒྱུ་རྩལ་གྱི་གཟུགས་སུ་བཀོད་ལས་བཞག་གི། འདི་ལྟ་བུ་ཟིག་ན་གི་ཆེས་སྔ་ན་བཤད་དང་ཚོར་རྗེས་ཟེར། འདི་ལྟ་བུ་རེད། ལུས་ཅན་ཟེར། ད་ལུས་ཅན་ཞེས་པ་འདི་དོན་མང་ང་ཟིག་ག་འཇུག་རྒྱུ་ཡོད་གི། སྤྱིར་བཏང་གི་ཡིན་ན་ལུས་ཅན་ཞེས་པ་རྔ་མོང་ལ་འཇུག་གི། ལུས་ཅན་ཞེས་པ་མི་ལ་འཇུག་གི། ད་སེམས་ཅན་སྤྱི་ལ་འཇུག་ནི་རེད། ཨ་ལེ། ད་འདི་སེམས་ཅན་སྤྱི་ལ་ར་འཇུག་ནི་རེད། རེད་དྲ། སྐབས་འདི་ནས་ད་ལྟ་གི་སྐྱེས་པ་རྒན་པོ་དེ་བཤད་གོ་ཁ། ལུས་ཅན་ཁྱོད་ཀྱི་ད་ལྟ་རེད། མགོ་སྐྱེས་ཞེས་པ་སྐྱ་རེད་ལ། ཨོ་ལེ། ད་རིམ་པ་ལྟར་གི་ཡོད་གི། མགོ་གི་སྐྱ། འདྲེན་བྱེད་མིག་ལུས། འདི་ཆོ་ད་རིམ་གྱིས་ཟླ་བ་དང་ཉི་མ་དང་ཨོ་ད་ནམ་མཁའ་འདི་མདོག་ལྟ་བུ་རེད་དེ་ཟེར། ཟླ་ཉི་སྤྱིར་བཏང་གི་ན་ཟེར་ཉི་ཟླ་ཟེར། འུ་ཚོ་དེ་བརྗོད་བདེ་གི་དབང་གིས་ཉི་ཟླ་སྐར་གསུམ་དུ་ཟེར་རྒྱུ་མ། ཟླ་ཉི་སྐར་གསུམ་ཟེར་རྒྱུ་མ་རེད། དེ་ཉི་མ་རྒྱ་གི་སློབ་མ་ཆེ་ང་ལས་བྱ་དྲིས་ད་དུ་གོ་གི། ཟླ་སྐར་ཉི་གསུམ་དུ་ཟེར་གོ་གི་མོ། ད་དུ་དུ་ཟེར་ན་འུ་ཚོ་རྒྱུན་ལྡན་གི་ན་དུ་བརྗོད་བདེ་བ་མ་རེད། འུ་ཚོས་ཉི་ཟླ་སྐར་གསུམ་ཟེར་གི་མོ། ཨེ་དྲན་འདི་ནས་ཁིར་གི། འདི་ཟླ་བ་དང་ཉི་མ་གི་འོད་ལྟ་བུ་ཟིག་རེད། ད་ད་དུ་དེའི་ཁུ་བ་དུ་བཞུས་བཏང་ནི་ལྟ་བུ་ཟིག་ད་ཙི་གེ་ཟིག་ཕྱིར་གོ་ནི་ཟླ་བ་ཟིག་ཡིན་ན་ར་ཅིག་དཀར་རོ་ཡིན་ནོ། ཟླ་འོད་དུ་དཀར་རོ་ཡིན་ནོ། དེའི་དོན་གི་ད་སྐྱ་ར་མིག་ར་ལུས་ར་འདི་ཐམས་ཅད་གོ་ཉི་མ་ཟླ་བ་ནམ་མཁའ་འདི་གཟུགས་སུ་བཀོད་བཏང་ནི་རེད། གཟུགས་སུ་བཀོད་ལས་དུ་མཚོན་བྱེད་ཀྱི་བཏང་བཏང་ནི་རེད། ཞུན་མས་བྱུགས་པར་ཟེར། ད་ཉི་ཟླ་གི་དེ་ཅི་ཟེར་ནི་ཞུན་མ། ད་བཞུས་བཏང་ནོ་གི་ཁུ་བ་ཟེར་གྱི་རེད་ལ། ཨོ་ལེ། ཨོ་དེ་རེད་དུ་ཟེར། ད་འདི་ནས་ངེས་སོ་ཟེར། འདི་ནས་ར་རྟགས་གསལ་བྱེད་ཀྱི་སྒྲ་བཞག་བཞག་ནོ། ད་བགྲེས་པོ་ལགས་ཟེར། ད་ལོ་ལོན་ཟིག་བཤད་གོ་གི། རྒན་པོ་ལོ་ལོན་ཟིག་ད་སྐྲ་དཀར་རེ་ལོག་གི། ད་མིག་གི་མདངས་ཡལ་ལེ། ལུས་སྒུར་རེ། དེ་གི་འགྱོ་གི་འདི་ད་འདི་ཐམས་ཅད་གོ་ད་ཁིར་གི་གཟུགས་སུ་བཀོད་ལས་བཞག་གོ་གི། དེ་དང་ལ་འདི་རིམ་པ་ཅན་གི་རྒྱན་འདི་ལ་ནང་གསེས་གཅིག་མ་གཏོགས་ནི་མ་རེད། ད་མ་ར་སོང་ན་ནང་གསེས་ཨ་ལ་ནང་གསེས་བ་གི་ཡོད་ནི་མ་རེད། ད་མ་ར་སོང་ན་འདི་མོ་སྐོར་ཟིག་ཡོད་ནི་རེད། དེ་ནས་17པ། དགའ་བའི་རྒྱན་ཟེར། ད་ངས་འདི་འདང་བརྒྱབ་ན་འདི་ངོ་མ་བཤད་ན་འུ་ཆོ་རྒྱུགས་ཤོག་འདི་ཕུལ་ནོ་ང་མིན། འདི་རྒྱུགས་མཛོད་དུ་ཕུལ་ནོ་ང་མིན། ལོ་ཨ་ཟིག་གི་སྔོན་ན་རྒན་འབའ་སྟོད་གི་ཕུལ་ནི་ཡིན། གཞུག་ནས་རྒན་འབའ་སྟོད་དྲ་རྒན་ཚེ་རིང་མཚོ་གཉིས་ཀྱིས་འོར་གི་བྲིས། ད་ད་བྲིས་ནོ་གི་དུ་ང་རྒྱུ་ཆ་འདྲ་དུ་མོ་མེད། དེ་དོན་གི་ད་ངས་འདི་ཅིག་ཐོན་ནི་བཞག་བསམ་མི་ར། ཅིག་རགས་རིམ་ཙམ་ཟིག་མ་ར་ཅིག་ལྟ་འགྱོ་ར་རེད་ལ། ད་ནང་གསེས་17པ་དགའ་བའི་རྒྱན་ཟེར། ད་རྩ་བ་གི་ནང་ནས་ར་དགའ་བ་མཆོག་ཏུ་དགའ་བར་བརྗོད་ཟེར། སྙན་ངག་མེ་ལོང་མ་གི་རྩ་བ་གི་ནང་ནས་དགའ་བའི་རྒྱན་ཟེར། ད་དགའ་བ་ཟེར་ན་ཤེས་གི་བཟོ་ཡིད་དགའ་ནོ་གི་དོན་འདྲ་མོ། རང་ཉིད་ཀྱི་དོན་དུ་གཉེར་བྱའི་ཡུལ་ཁྱད་དུ་འཕགས་པ། དེར་ཧ་ཅང་དགའ་བའི་རྣམ་འགྱུར་མཚོན་བྱེད་ཀྱི་ཉམས་དང་ལྡན་པའི་ཚིག་ཞིག་ལ་དགའ་བའི་རྒྱན་ཟེར་ར་ཟེར། ད་དཔེ་བཞག་རྒྱུ་ན་ད་གནང་ང་བྱིན་དང་ད་ཡོད་འགྱོ་རྒྱུ་རེད། ད་ཉམས་ཟིག་རེད་ལ། དགའ་གོ་ཁོ་མོ། རེད་ལ། དེ་རིང་ད་ངས་ཞིག་སྐར་མ་མཐོན་པོ་བླངས་བཏང་ཟིག་དེ་རིང་། ད་བ་གི་ད་ཞིག་ཉམས་ཟིག་རེད་མོ་དེ། དེ་དང་གི་ད་ཡིད་ན་རང་གི་ཡིད་དགའ་ནོ་དེ་ད་ཕྱིར་མངོན་བཏང་ནི་རེད། ཉམས་དེ་ཕྱིར་མངོན་བཏང་ནི་རེད། དེ་མོ་ཟིག་ད་ཆི་ཟེར་གོ་གི་ཟེར་ན། དགའ་བའི་རྒྱན་ཟེར་གོ་གི་ཟེར། རང་ཉིད་ཀྱི་དོན་དུ་གཉེར་བྱའི་ཡུལ་ཁྱད་དུ་འཕགས་པ་དེར་ཧ་ཅང་དགའ་བའི་རྣམ་འགྱུར་མཚོན་བྱེད་ཀྱི་ཉམས་དང་ལྡན་པའི་ཚིག་ཞིག་ལ་དགའ་བའི་རྒྱན་ཟེར་ར་ཟེར་གོ་ནོ་ཀ། དེ་ལ་ནང་གསེས་གཉིས་ཡོད་གི། དངོས་ཐོབ་ཀྱི་དགའ་བ་ཟེར་རྒྱུ་ཟིག་ར་གཟུགས་བརྙན་གྱི་དགའ་བ་ཟེར་རྒྱུ་ཟིག་ད་འདི་གཉིས་ཀྱི་ཁྱད་པར་དེ་རེད། དངོས་ཐོབ་ཀྱི་དགའ་བ་ཧ་གོ་བ་རེད་ལ། དངོས་སུ་ཐོབ་སོང་ནི་རེད། དངོས་སུ་ཐོབ་སོང་ནི་རེད། མཚམས་ལ་རེ་དངོས་སུ་མ་ཐོབ་ཟོ་རྨི་ལམ་ནང་ནས་བ་གི་ཐོབ་དེ་ཕྱིར་གོ་ནི་ཅིག་རྒྱུ་ནོར་ཡིན་ན་འདྲ་དེ་གཉེན་ཉེ་ཡིན་ན་འདྲ་ཐོབ་རྒྱུ་ཡོད་ཁ། ཨ་ལེ། ཡུལ་དྲ་ནས་བ་གི་དུག་ད་ནི་ད་ལོ་དུ་མིན་ཟིག་ཕ་ཡུལ་ལ་ལོག་མ་ཐུབ་ཟིག་ཨ་ཕ་ཨ་མ་མ་རིག་ཟིག་ད་རྨི་ལམ་ནང་ཡོང་རྒྱུ་ཡོད་ཁ། ད་སེམས་དགའ་གི་མོ། རྨི་ལམ་གི་ད་འུ་ཟོ་སེམས་དགའ་གི་སྡུག་གི་ཞིག་དེ་མོ་ཡོད་ཁ། ཨ་ནི་ཉིན་དཀར་སྔ་ན་ད་རང་གི་ཡིད་ལ་དྲན་ནོ་བྱ་བ་ཐམས་ཅད་གི་ད་དགོང་མོ་དེ་གི་རྨི་ལམ་མ་རྨི་རྒྱུ་དེ་གི་ཡོད་ཁ་མོ། ད་ལྟ་བུ་རེད། ད་གཟུགས་བརྙན་གྱི་དགའ་བ་ཟེར་ན། ད་དངོས་སུ་ལོངས་སྤྱོད་ཡེད་མ་ཐུབ། དངོས་སུ་མ་ཐོབ་ན་ར། དེ་གཟུགས་བརྙན་ཙམ་ན་ར་ད་རྨི་ལམ་ནང་ནས་ཐུག་ནོ་དེ་ཙམ་ཡིན་ན་ར་ད་དགའ་རྒྱུ་རེད། ད་དེ་མོ་ཡིན་རྒྱུ་རེད། ད་ཨ་ཆུ་ད་རུང་བཟོ་ག་རེད། ཆུ་ལོ་ཕྱི་དྲུག་ན་ནི་ཡོད་ཐུག་གོ་ཀ་ཡོད་འགྱོ་གོ་ཀ་ཁྱེད་ཆོ། ཁྱེད་རང་ན་ར་ད་ལོ་ཕྱི་ད་དབུས་གཙང་གི་སློབ་གྲོགས་ཆོ་ཕ་ཡུལ་ལ་འགྱོ་ཐུབ་གོ་ཡོད་རེད། མ་གཏོགས་ད་ཚང་མ་ད་ཡོད་ད་འགྱོ་ཐུབ་གོ་གི་མོ། དེ་ནས་ཅི་འདང་རྒྱབ་ན་ད། ད་ཆོ་གཉེན་ཉེ་བྲལ་ལས་ནོ་དེ་མོ་དེ་གི་ཁ་ཐག་རིང་ས་སོང་ནོ་དེ་གི་ད་ལྟ་བ་གི་གཞིས་བྱེས་གི་ཀ་རི་ད་ནོ་འདི་མོ་ཡོད་ནི་མ་རེད་ད། ད་ཧ་རུ་བ་ཟོ་ཧར་ན་འོ་ནོ་ཟོ་དེ་ན་ད་ངོ་མ་བ་གི་ཟོ་ཞིག་ད་དཀའ་གོ་གི་མོ་ད། འདི་ནས་ཧ་ར་འདི་ཟེ། ཡི་གེ་བསྐུར་བཏང་ན་ངས་ཞུ་དོ་བྱེད། འདི་ནས་ཧ་ར་ཡི་གེ་བསྐུར་བཏང་ན་ད་ཡུལ་མི་ཡིན་མི་དགོ་གི། ངས་ངོ་རིག་མ་མྱོང་ནས་དེ་ད་བྱེ་བོ་ཚོང་ངས་སུར་སྐོར་རེ་ཐར་གི་མེད་ནི་ཅན་གོ། ད་ཁ་པར་ཡོང་ད། ད་ཁྱེད་གླུ་ཟིག་ལོངས་ཨ་ཆེ་ད་དེ་ཁྱེད་ད་ཅིག་ཆེ་ཟིག་བྱོས་དང་ཁྱེད་དམངས་གླུ་ཟིག་ལོངས་ཟེར་དེ། ངོ་གཏན་ནས་རིག་ཡོང་ནི་མ་རེད་ད། ཁ་པར་ནང་ནས་སྐད་ཆ་བཏང་ནི་མ་གཏོགས། ཡང་ན་དེ་རེད། འདི་ནས་ཧ་ར་ཟིན་ཅིག་མཚམས་ལ་རེ་ཅིག་ཡི་གེ་རེ་བསྐུར་འཇོག་པ། ཡི་གེ་བསྐུར་བཏང་ན་ཡིག་ཤུབས་ཀྱི་ལ་ཁ་འུ་ཟིག་ལག་བྲིས་ཡི་བཏང་ཡི་ར། ལག་པ་གི་བྲིས་ནོ། དེ་ཧ་ར་འཕྲོད་སོང་ན་ད། ད་ཡིག་ཤུབས་དེ་ད་ཞིང་ཉར་ཚགས་ཡི་ད་འདི་ད། ད་ཡུལ་གི་ལག་པ་གི་བྲིས་ནོ་རེད་ད། ཡུལ་མི་གི། ཅི་ཇོ་མ་ར། ད་འདི་གི་ཧ་ར་བསྐུར་ན་ཆོག་ནི་ཅན་གོ། འུ་ཟོ་ཇོ་མ་སྐམ་མི་དལ་ནོ་ར་བ་ཁ་ཆུ་ར་ར་དང་ཧ་ར་བསྐུར་བཏང་ན། དེའི་ཁུག་མ་དེ་ར་དེའི་ཁ་སྡུག་ཅན་གོ་ཁ། ཐ་གི་ཁ་སྡུག་ཅན་གོ་དེ་ཉར་ཚགས་ཡི་དུག་ད་ཁོ་མོ་ད། ལོ་དུ་མིན་གི་རག་ང་ད། སྐྱེས་པ་བ་གི་ལོ་40 50་ཐོན་དོན་ཅན་གོ་ནང་ན་བུད་མེད་དྲ་སྐྱེས་པ། དུ་མོ་དུ་མོ་ཡོད་གི་མོ་ད། ཤིན་ཏང་རྒྱུ་རེད་དེ། ཨ་ཆི་དུ་ཉམས་སུ་མྱོང་མི་ཐུབ་གི་མོ། དངོས་སུ་ཨ་ཆི་དུ་མ་མྱོང་ནོ་དོན་གི། ད་ངས་ཐང་ཚིག་ཟིག་ད་གྲོགས་པོ་ཟིག་ད་ཇོ་མ་ཟིག་བསྐུར་རེ་དུག་ཟིག་ད་གཞུག་ནས་ད་ང་ཚོ་ཟིག་གོ་ཁི་ཡ། གྲོགས་པོ་གཞན་པ་ཟིག་ང་ཁ་པར་ད་གྲོགས་པོ་ཟེར་ནས་ར་མར་ངོ་མི་ཤེས་ད་ད་ཅང་ངོ་མི་ཤེས། ད་ད་ཟིག་གོ་ཁི་ཡ། ཨ་ཁྱེད་ཇོ་མ་བསྐུར་རེ་ཡོང་ར་ཁོང་ཆོ་དུག་བ་གོ་ད་ད་ཧྥ་རན་སི་ཕེ་རི་སི་ནང་ཁོང་ཆོ་ཚང་མ་ད་བོད་པ་ཆོ་དགེ་དུག་བཏང་ཟིག་དགེ་དུག་བཏང་ད་ད་གི་གྲོགས་པོ་དེ་ད་ཙི་ད་ཨ་ཁུག་མ་ད་ད་སྟེར་མི་ཉན་ཟིག་ད་ཟེར་གི་ཟིག་ད་ཁ་ཆུ་དུ་མོ་ཟིག་ཚལ་དུ་མོ་ཟིག་ཐོན་དོ་ཁི་ཡ་ད། དེ་ན་ད་ལྟ་རེད། ཅི་ཨེ་ཟེ་འདྲ་ཟིག་བསྐུར་རྒྱུ་འདྲ་འདྲ་དེ་མོ་ཡི་བཏང་ན་དགའ་གོ་ཁ། ད་དངོས་སུ་རིག་ནི་མ་རེད། དངོས་སུ་འཕྲད་བཏང་ནི་མ་རེད། དེ་ད་ཅི་གཟུགས་བརྙན་གྱི་དགའ་བ་ཟེར། དཔེར་ན་ཨུ་ཆོ་ཐ་བ་ཟིག་ཡིན་གྱི་ན། ད་ཡག་རིན་པོ་ཆེ་དངོས་སུ་མཇལ་བཏང་ནི་ཡོད་ཀྱི་མ་རེད་མོ། འདིར་ཅིག་སློབ་གྲོགས་ནང་ན་ཡོད་ཀྱི་མ་རེད། ཨ་ལེ་ད་ན་ཨུ་ཆོ་ཁར་སང་གི་སྐུ་པར་ཟིག་རིག་བཏང་ན་ཨོ་ད་དགའ་ཡི་བ་གི་ད་ཡ་ར་བཞག་དེ་གོ་ཁམ། གཟུགས་བརྙན་གྱི་དགའ་བ་རེད་ད། དེ་དོན་གི་ད་དངོས་ཐོབ་ཀྱི་དགའ་བ་ར་གཟུགས་བརྙན་གྱི་དགའ་བ་གཉིས་ཀ་ཁྱད་པར་དེ་རེད། གཉིས་ཀ་དགའ་ནོ་འདྲ་འདྲ་རེད་དྲ། གཅིག་པོ་དངོས་སུ་ཐོབ་སོང་བའི་དགའ་གོ་ནི་རེད། གཅིག་པོ་དངོས་སུ་མ་ཐོབ་ན་ར་རྨི་ལམ་དང་ཡང་ན་འདྲ་པར་དང་། ཨོ་དེ་མོ་ཙམ་ཟིག་ཐོབ་སོང་ན་ད་ཡང་དགའ་གོ་ནི་རེད། དེ་ད་དགའ་བའི་རྒྱན་ཟེར་གོ་གི། ད་འདི་དངོས་ཐོབ་ཀྱི་དགའ་བ་ར། གཟུགས་བརྙན་གྱི་དགའ་བ་ཟེར། ད་རེ་བ་དང་བཅས་པའི་དགའ་བ་ཟེར། རེ་བ་མེད་པའི་དགའ་བ་ཟེར་གོ་ཀ། ད་རེ་བ་མེད་མདོག་གོ་ད་བྱུང་། ད་ཐུགས་ཁྲལ་གཏན་ནས་མེད་ནོ། ད་དཔེ་འཇོག་རྒྱུ་ན་ཤི་སོང་ནི་ཟིག་ཡིན་ན་ད་ཐུགས་ཁྲལ་མེད་གི་མོ། རེད་དྲ། ད་དེ་ཅིག་དངོས་པོ་འདྲ་འདྲ་འདྲ་དཔར་འདྲ་འདྲ་དེ་མོ་ཉར་ཚགས་ཡེ་བཞག་ནི་དེ་མོ་ཡོད་ཁ། ཨོ་ཡ། དེ་དང་ན་དེའི་ནང་གི་ནང་གསེས་དང་པོ་དངོས་ཐོབ་ཀྱི་དགའ་བ་ཟེར། རང་ཉིད་གང་ལ་དགའ་བའི་ཡུལ་དེ་དངོས་སུ་ཐོབ་པ་ལ་བརྟེན་ནས། སེམས་ལ་ཁྱད་དུ་འཕགས་པའི་དགའ་བ་སྐྱེ་ཚུལ་སྟོན་པ་ཞིག་ཡིན་ཏེ། གོ་བོན་ད་ཁྱོད་ཁྱིམ་འོང་བ། དང་བདག་དགའ་བ་སྐྱེས་པ་གང་། དགའ་བ་འདི་ནི་སླར་ཡང་ཁྱོད། དུས་ཀྱིས་འོངས་ན་འབྱུང་བར་འགྱུར། ད་འདི་ད་ལྟར་ཡ། འདི། ཆི་ཟིག་ཡིན། གོ་བོན་ད་ཟེར་གོ་ནོ། ད་འདི་ཁྱབ་འཇུག་རེད་ཡ། འདི་རྒྱལ་བོ། ཆི་ཟིག་རྒྱལ་བོ། པུ་ཏི་ར་ཟེར་ནི་རེད། རྒྱལ་བོ་པུ་ཏ་ར་ཟེར་རྒྱུ་ཟིག་གི་ད། ད་འདི་རྒྱ་གར་གི་རྒྱལ་བོ་ཟིག་པུ་ཏི་ར་ཟེར་རྒྱལ་བོ་ཟིག་གི་ད། འདི་ལྷ་ཁྱབ་འཇུག་ལྷ་ཁྱབ་འཇུག་ད་ཁིར་གི་སྒྲུབ་པའི་ད་དུག་ཡིན་ཟིག་ཡ། ད་ལོ་དུ་མ་ན་སྒྲུབ་པའི་དུག་ཡིན། དུག་ཡིན་ཟིག་ནི་ད། དེ་ཁིར་གི་ལོ་དུ་མ་ན་སྒྲུབ་ནོ་གི། ནུས་མཐུ་གི་ད་ལྷ་ཁྱབ་འཇུག་ད་ཁིར་གི་ཁྱིམ་མ་ཐོན་བཏང་ཟིག་དུག་བཤད་ཀྱོ་ཁེ་ཡ། འདི་ཁིར་གི་ལོ་རྒྱུས་དེ་སྦྱར་ནི་རེད། ད་ཁིར་གི་ཧ་ཅང་གི་ཁིར་གི་ལྷ་ཁྱབ་འཇུག་ཞིག་གི་དགའ་གི་དད་པ་ཡོད་གི། དཔེར་ན་དེ་རེད་ཡ་ད། དབྱངས་ཅན་མ་ལྟ་བུ་ཟིག་ཡིན་ན། ཨོ་ད་དབྱངས་ཅན་མ་བ་གི་སྒོ་མེ་སྒྲུབ་པའི་བ་གི་ད་དེ་དད་པ་ཡི་ཕྱག་འཚལ་ཡི་ད་རྒྱུན་དུ་བ་གི་དུག་ཡི་ཀྱི་ན། ཨོ་ད་འུ་ཟོ་ཕྱིར་དགོ་ནི་རེད་དུ། འདི་དངོས་སུ་མཐོང་མི་ཐུབ་རུང་བ་ར་དེའི་ཕྱིར་དགོ་ནི་རེད། འུ་ཟོ་དེ་རིག་པ་དུ་ཐོབ་རྒྱུ་ཡོད་ཁ་ཟེར། ཨ་ལེ། སྙན་ངག་གི་རིག་པ་དུ་ཐོབ་རྒྱུ་ཡོད་ཁ་མོ། ཨོ་དེ་ལྟ་བུ་ཟིག་ཡིན་ན། ད་འདི་ལྟ་བུ་ཟིག་ན་དུ་ཟིག་གོ་གི། རྒྱལ་བོ་དེས་ད། པུ་ཏི་ར་ཟེར་གོ་ནོ་རྒྱལ་བོ་དེས་ད་ལྷ་ཁྱབ་འཇུག་དུ་བ་གི་ཡུན་རིང་ང་སྒྲུབ་སྒྲུབ་སྒྲུབ་ཡི་དེ་ནི་ད་ཁིར་གི་ཕྱིར་དགོ་ནི་དེའི་ནུས་མཐུ་གི་ད་ལྷ་ཁྱབ་འཇུག་ཁིར་སང་གི་ཁྱིམ་མ་ཐོན་བཏང་ཟིག་གོ་གི་ཡ། ད་ལྷ་ཁྱབ་འཇུག་གི་འདི་ཕྱིར་དགོ་ནི། དངོས་སུ་དེ་གི་ཐོན་བཏང་ནི་མ་རེད། ལྷ་ཁྱབ་འཇུག་གི་ད་ཅིག་གླང་རྫི་ཟིག་གི་ཚུལ་བཟུང་ངེ་ཟེར་གྱི་རེད་ལ། གླང་རྫི་ཟིག་གི་ཚུལ་བཟུང་ད་ཁིར་གི་ཁྱིམ་མ་ཐོན་བཏང་ནི་རེད་དེ་གི་བཤད་ཀྱི་ཡོད་གི། དེ་ད་གོ་བོན་ད་ཁྱོད་ཚོ་གོ་བོན་ད་ཟེར་གོ་ནོ་ལྷ་ཁྱབ་འཇུག་རེད། གླང་རྫིའམ་གཞི་ཐོབ་ཅེས་གྲགས་པའི་ཁྱབ་འཇུག་ཁྱོད་ཟེར་གོ་ནོ་འདི་གོ་བོན་ད་ཞེས་པ། ད་གླང་རྫི་ཟེར་ན་ར་ཆོག་གི། ལྷ་ཁྱབ་འཇུག་ཟེར་ན་ར་ཆོག་གི། ལྷ་ཁྱབ་འཇུག་ད་ཁྱོད་བདག་གི་ཁྱིམ་འདིར་འོང་བ་ལས་ཟེར། དང་བདག་དགའ་བ་སྐྱེས་པ་གང་ཟེར། འོ་ད་ཁྱོད་ཁྱིམ་མ་ཡོང་ནོ་དང་ད་དང་སྐབས་ད་ཁོ་ཧ་ཅང་དགའ་བ་སྐྱེས་པ་འདི་ད་མ་འོངས་པ་ན་ར་སླར་ཡང་ཁྱོད་བ་གི་ཡོང་ནས་ད་འུ་ཟོ་འགྱི་ན་ད། ངི་ཁྱིམ་མ་སླར་ཡང་ཡོང་ནས་སྨོན་ལམ་འདེབས་བཞག་གོ་ད་དེ་རེད། དང་གི་དུས་བདག་ལ་དགའ་བ་སྐྱེས་པ་འདི་ལྟ་བུའི་དགའ་བ་ནི་སླར་ཡང་ཁྱོད་ཀྱི་བསོད་ནམས་བསགས་པའི་ཉིན་མོ་ལ་བབ་པའི་དུས་ཀྱི་ཚེ་འོངས་ན་འབྱུང་བར་འགྱུར་རོ། འབྱུང་བར་འགྱུར་ཞེས་པ་གི་མ་འོངས་པ་ཟེར་གོ་གི་མོ། མུ་མཐུད་དུ་ཁེ་འདི་གི་འབྲས་དུ་ནི་སླར་ཡང་ཁོའི་ཁྱིམ་མ་ཡོང་རྒྱུ་གི་དུས། རེ་བ་དང་བཅས་གོ་ཁ། རེ་བ་དང་བཅས་པ་སྒོ་ནས། ད་ཁྱབ་འཇུག་རང་གི་ཁྱིམ་དུ་དངོས་སུ་འོང་བའི་དགའ་བ་དངོས་སུ་ཐོབ་པའི་ཉམས་ཚིག་ཏུ་སྨྲས་པ་ལྟ་བུ་ཟེར་གོ་ནོ། ལྷ་ཁྱབ་འཇུག་སྒྲུབ་པའི་ར་ཁྱིམ་མ་ཐོན་དང་ད་རྒྱལ་བོ་དང་ཧ་ཅང་དགའ་ཡི་དུག་ནོ་དེ་རེད་ཟེར་གོ་གི། དེ་ནས་གུང་ཐང་བསྟན་པའི་སྒྲོན་མེ་ཚང་གི། ལེགས་བཤད་གཏམ་གྱི་དགའ་སྟོན་འཕེན་མཁས་གང་། ཨོ་འཕེན་མཁས་ཤིང་། ཞི་དུལ་འགྲོགས་ན་བདེ་བའི་རིག་མ་ཁྱོད། མཐོང་ཞིང་བཀའ་མཆིད་འཕེལ་བའི་དགའ་བ་འདི། གཞན་གྱི་གཏེར་ནས་མིན་ཕྱིར་སླར་ཡང་བྱོན་དུ་ཟེར། ད་ལེགས་པར་བཤད་པའི་གཏམ་གྱི་དགའ་སྟོན་སྤེལ་བར་མཁས་པའི་ཁིར་གི་གྲོགས་པོ་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། བླ་མ་ཨང་། ཞི་ཞིང་དུལ་བར། འགྲོགས་ན་ཞི་ཞིང་དུལ་བ་ཡིན་ནོ། འགྲོགས་བདེ་བ་ཡིན་ནོ། ཨ་ལེ། ད་བཀའ་མཆིད་ཟེར་ཕྱག་བྲིས་ལ་སོགས་པ་དུ་མོ་དུ་ཁིར་གེ་ཕྱིར་གོ་ནི་རེད། བཟོ་ཡིན་གྱི་ན་ལེགས་བཤད་དྲ་དུ་གསུང་ངེ་དེ་གོ་ནོ་དེ་རེད། གཞན་གྱི་གཏེར་ནས་མིན་ཕྱིར་ཟེར། འོ་ད་དུ་འདི་གང་ཟག་གཞན་པ་ཟིག་གི་བ་གི་འདི་མོ་གི་དགའ་བ་དུ་འཕེལ་མི་ཐུབ་པ་དང་སྟེར་མི་ཐུབ་པ་ཡིན་པའི་དོན་གི་ད་ཁྱོད་འོར་གི་བ་གི་བྱོན་ཟེར། དེ་མོ་གི་རེ་བ་དང་བཅས་པ་སྒོ་ནས་བཤད་གོ་ནི་དེ་རེད། དེ་ནས་གཟུགས་བརྙན་གྱི་དགའ་བ་ཟེར། རང་ཉིད་དགའ་ལ། རང་ཉིད་གང་ལ་དགའ་བའི་ཡུལ་དེ་ཡི་གཟུགས་བརྙན་ཙམ་ཞིག་ལ་ཡང་ལྷག་པར་དུ་དགའ་བ་སྐྱེ་བའི་ཉམས་འགྱུར་སྟོན་པར་བྱེད་པའི་ཚིག་ཞིག་ལ་ཟེར། ཚིག་ཞིག་སྟེ་ཟེར། ཟླ་བ་ཉི་མ་ས་རླུང་མཁའ། སྦྱིན་སྲེག་བྱེད་དང་མེ་དང་ཆུ། བྱིས་པའི་གཟུགས་རྣམས་རབ་འདུས་ནས། ལྷ་ཁྱོད་ལྟ་བར་ངེད་ཀྱིས་ཅི་ཟེར། འདི་དབང་ཕྱུག་གི་བཀོད་པ་བརྒྱད་པོ་བཤད་ནི་རེད། ཟླ་བ་ཉི་མ་ས་རླུང་ནམ་མཁའ་སྦྱིན་སྲེག་དེ་ནས་མེ། དེ་ནས་ཆུ། ད་འདི་བརྒྱད་པོ་ད་ལྷ་དབང་ཕྱུག་གི་བཀོད་པ་བརྒྱད་པོ་རེད། ད་ ད་ལྷ་དབང་ཕྱུག་དངོས་སུ་མ་ཐུབ་རུང་བར་འདིའི་བཀོད་པ་བརྒྱད་པོ་འདི་དངོས་སུ་མཐོང་བ་དང་ཡང་ན་སྤྱོད་པ་ཡིན་ན་ཡང་ལྷ་དབང་ཕྱུག་དངོས་སུ་མ་ཐུབ་རུང་བར་ད་ཁིར་གི་གཟུགས་བརྙན་ཐོབ་པ་ཙམ་གྱིས་གཟུགས་བརྙན་དང་ཡང་ན་ཁིར་གི་བཀོད་པ་ད་གི་ད་ཟླ་བ་དང་ཉི་མ་དང་ས་རླུང་ལ་སོགས་པ་འདི་རེད་ལ། ས་ཆུ་མེ་རླུང་འདི་རེད་ལ། དེ་ཡི་དང་ན་ད་འདི་རགས་པ་ཙམ་གྱིས་དང་ཡང་ན་འདི་ཐོབ་པ་ཙམ་གྱིས་ནི་གཟུགས་བརྙན་ལྷ་དབང་ཕྱུག་གི་གཟུགས་བརྙན་